བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་5དང་ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་པ་2། གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་མུམ་བྷའི་གྲོང་ཁྱེར་ནང་བོད་ཀྱི་དུས་སྟོན་དབུ་འབྱེད་དང་རྒྱ་གར་ནང་པ་ཚོར་ནང་ཆོས་ངོ་སྤྲོད་མཛད་ཡོད་པ་རེད། བོད་ཡུལ་ཤུལ་ཁྲི་འདུ་རྫོང་ཉ་མཚོ་གཟིགས་སྒར་དགོན་པའི་དགེ་འདུན་པ་ཚུལ་ཁྲིམས་སྐལ་བཟང་ལགས་དང་། བློ་བཟང་སྦྱིན་པ་ལགས་གཉིས་ཀྱི་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་འདུག་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་དབུ་བརྙེས་ནས་ལོ་ངོ་53འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བོད་དོན་སྐོར་ལ་ཟིན་བྲིས་སྤེལ་མྱོང་བའི་དེ་སྔ་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་སྐུ་ཞབས་ཨ་ཇིད་ཀུ་མར་དོ་ཝལ་མཆོག་རྒྱ་གར་རྒྱལ་ཡོངས་བདེ་སྲུང་སློབ་སྟོན་པར་བསྐོ་གཞག་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱལ་ས་ལྡི་ལི་དང་། ལྷོ་ཕྱོགས་སྦེང་ལོར་བཅས་སུ་རྒྱ་གར་གྱི་ཆེས་མཐོའི་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་འདུག་གསར་འགྱུར་རྒྱས་པ་གཤམ་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ནུབ་ཕྱོགས་ས་ཁུལ་མ་ཧཱ་རཱཤ་ཊ་མངའ་སྡེའི་མུམ་བྷའི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་སོ་མ་ཡ་མཐོ་རིམ་སློབ་གྲྭ་དང་རྒྱ་གར་ནང་པའི་ཚོགས་པ་ནཱ་ལེནྡྲ་ཤིག་ཤ་ཞེས་པ་གཉིས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གྲོང་ཁྱེར་མུམ་བྷའི་ནང་ཚེས་པ་30ནས་ཉིན་གྲངས་བཞིའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ཁ་སང་ཆོས་འབྲེལ་ཉིན་གསུམ་པའི་དྲི་བ་དྲིས་ལན་སྐབས་སུ་ཆོས་ཞུ་བ་ཞིག་གིས་དེང་སྐབས་ཆོས་ལུགས་ཕན་ཚུན་བར་རྩོད་རྙོག་ཤུགས་ཆེ་ཡོང་བཞིན་པའི་སྐབས་སུ་བྱམས་བརྩེ་ལག་བསྟར་ག་འདྲ་བྱེད་དགོས་མིན་སྐོར་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་སྤྱིར་བཏང་ཆོས་ལུགས་ཚང་མས་འགྲོ་བ་མིར་ཕན་པ་སྒྲུབ་དགོས་པ་ཞིག་རེད། གང་ལྟར་གཙོ་བོ་ཤེས་ཡོན་སློབ་གསོའི་ནང་བཟང་སྤྱོད་ཀྱི་སློབ་གསོ་མ་བཏང་བའི་རྐྱེན་ཡིན་པའི་བཀའ་ལན་དང་། གལ་སྲིད་དེའི་ཐོག་ལ་བསམ་བློ་གཏོང་ན་མ་འོངས་པར་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུ་ཡིན་པ་བཀའ་སློབ་ཕེབས་འདུག། And then, fundamentally, the secular education, the importance of warm-heartedness on the basis of oneness of humanity. I feel that's the only hope. Then different faith, different races, different country, secondary. Religion, different religion must serve humanity, not the orthodox way, realistic way. Muslim, you see, cannot convert whole world. A Buddhist cannot convert 7 billion human being become Buddhist, as well as Christian. Although Christian quite active, but still, you see, impossible, you see, to convert entire 7 billion human being. Difficult. So, as a Buddhist, Buddha's own time, so he never tried to convert all Indian to be Buddhist. So, and Jesus Christ, I think, never attempt entire world should be Christian, and Muhammad as well. So whether we like it or not, it is reality. We have to live together. Killing each other, no use, more suffering. So respect each other, admire each other, if possible, learning each other. Then real sort of harmony on the basis of mutual respect come. That we need. And provided through education, the secular ethics educate people. Then the whole thinking will change. So after 40, 50 years, I think different world can be possible. ཆོས་འབྲེལ་དང་སྟབས་བསྟུན་ནས་རྒྱ་གར་མང་ཚོགས་ཁྲོད་བོད་དོན་གོ་རྟོགས་ཡོང་རྒྱུའི་ཆེད་དུ་བོད་ཀྱི་དུས་སྟོན་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། དུས་སྟོན་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འཕགས་བོད་འབྲེལ་བའི་སྐོར་གྱི་པར་རིས་དང་། བོད་མི་རང་ལུས་མེར་སྲེག་དང་འབྲེལ་ད་ལྟའི་བོད་ནང་གི་གནས་སྟངས་མཚོན་པའི་པར་རིས་འགྲེམས་སྟོན་དང་། བོད་ཀྱི་ཆོས་དང་རིག་གཞུང་སྨན་རྩིས་སོགས་བརྗོད་གཞི་འདྲ་མིན་ཐོག་གི་འགྲེམས་སྟོན་ཞིག་གནང་འདུག་ཆོས་འབྲེལ་ཉིན་དང་པོའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲེམས་སྟོན་ལ་ཐུགས་ཞིབ་ཡང་མཛད་འདུག་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་གཉིས་ནས་བོད་ཀྱི་དུས་སྟོན་ལས་རིམ་ནང་འབྲེལ་མཐུད་པའི་ངོ་བོར་ཕྱག་རོགས་གནང་བཞིན་ཡོད་པ་རེད། འདི་ནས་བོད་ཀྱི་དུས་སྟོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁུལ་དེའི་མཛད་འཕྲིན་སྐོར་སྤྱི་འཐུས་ཀརྨ་ཡེ་ཤེས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་རེས་འདིའི་འགྲེམས་སྟོན་སྐབས་སུ་གསུང་ཆོས་ཀྱི་སྐབས་སུ་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ། མ་ཧཱ་རཱཤ་ཊ། གུ་ཇ་རཱཏ། རཱ་ཇ་སི་ཐན། གོ་བ། ཡང་མ་ན་ནི་ང་ནང་པ་མང་པོ་ཕེབས་བྱས་ང་ཚོ་བོད་རིགས་ག་རེ་ལབ་འདུག་ནི་མང་པོ་ཕེབས་བྱས་ཚང་མས་ཀྱི་དོ་སྣང་བྱས་དང་དེ་འདྲ་གི་དཔེ་མི་སྲིད་དགའ་བོ་དེ་འདྲ་བྱས་ཡོད་འདུག་ཞུ་ཡོད་ནའང་། ཆོས་འབྲེལ་ཉིན་གཉིས་པ་དབུ་འཛུགས་མ་མཛད་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཁང་དེའི་ཁྱབ་ཁོངས་སློབ་གྲྭ་ཞིག་ཀྱང་དབུ་འབྱེད་མཛད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོ་མ་ཡ་མཐོ་སློབ་ཁང་གི་སྦྱིན་བདག་གཙོས་པའི་དགེ་ལས་ཡོངས་ལ། གཞོན་སྐྱེས་ཚོའི་ཤེས་ཡོན་ཆེད་དུ་ཞབས་འདེགས་སྒྲུབ་བཞིན་པ་དེར་བསྔགས་བརྗོད་མཛད་པ་དང་སྦྲགས། དེ་ལྟ་བུའི་ཤེས་ཡོན་བསྟི་གནས་ཁང་གི་ལས་འགན་གཙོ་བོ་དེ་གཞོན་སྐྱེས་ཚོར་དེང་དུས་ཀྱི་ཤེས་ཡོན་གཅིག་པུ་སྤྲོད་རྒྱུ་ཙམ་མིན་པར། བློ་སྦྱོང་བྱ་རྒྱུ་དང་ནང་སེམས་ཀྱི་རིན་ཐང་གོང་འཕེལ་གཏོང་རྒྱུའི་ཐད་སློབ་ཁྲིད་བྱེད་དགོས་པའི་ལམ་སྟོན་ཡང་མཛད་འདུག་ཕྱི་ལོ་1993ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་རིམ་སློབ་གཉེར་ཁང་དེར་གདན་ཞུ་ལྟར་ཆེད་ཕེབས་ཀྱིས་ནང་ཆོས་སློབ་གཉེར་ཁང་ཞིག་དབུ་འབྱེད་མཛད་མྱོང་ཡོད་པ་རེད། ད་དུང་ཁ་སང་གི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་རྒྱ་གར་ཚོང་ལས་མི་སྣ་ཆེ་གྲས་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་ཡང་སྩལ་འདུག་སྐབས་དེར་མགོན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཚེའི་མཛད་ཁུར་གཙོ་བོ་གསུམ་སྐོར་ངོ་སྤྲོད་མཛད་པ་དང་། གཞན་ལ་ཕན་པ་བསྒྲུབས་པ་ཡིན་ན་དེས་མི་ཕན་ཚུན་བར་ཡིད་ཆེས་ཡོང་ངེས་ཡིན་པ་དང་སྤྱི་ཚོགས་ནང་མཛའ་འབྲེལ་དང་འཆམ་མཐུན། དེ་བཞིན་བདེ་སྐྱིད་ཡང་ཡོང་ངེས་ཡིན་སྐོར་བཀའ་སློབ་སྩལ་འདུག་ད་རིང་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་དབུ་བརྙེས་ནས་ལོ་ངོ་53འཁོར་བའི་རིག་གཞུང་སྲུང་བརྩིའི་དུས་དྲན་དང་། སྐབས་15དང་16གི་སྨན་གྱི་འཛིན་གྲྭ་ཐོན་མཁན་དང་སྐབས་བརྒྱད་པའི་རྩིས་ཀྱི་འཛིན་གྲྭ་ཐོན་མཁན་ཚོར་ཕྱག་འཁྱེར་དང་ཐོབ་ཁྲ་གནང་ཡོད་པ་རེད། ད་ལན་སྨན་རྩིས་ཁང་ནས་སྨན་པ་དང་རྩིས་པའི་བསླབ་པ་མཐར་སོན་ཚོའི་ཆེད་དུ་གོ་མིན་གྱི་གོས་ཆས་གསར་བ་ཞིག་བཟོ་གནང་འདུག། 15ལ་མོ། དེང་དུས་དང་མཐུན་པའི་གོས་ཆས་དེ་ལ་གཙོ་བོ་དམིགས་ཡུལ་དྲུག་ཡོད་པ་རེད་འདུག། གོས་གསར་ཞིག་བཟོ་རྒྱུའི་སེམས་ཤུགས་དང་བཅས་རྒྱས་སྤྲོས་དང་ཆེ་བསྟོད་ཀྱི་རྨང་གཞི་སྤངས་ཏེ། སྤྱི་ལོ་2014བཀའ་དྲིན་རྗེས་དྲན་གྱི་རིག་གཞུང་སྲུང་བརྩི་ཞུ་དགོས་པའི་གཞུང་འབྲེལ་བཀའ་དགོངས་གཞིར་བཞག་སྟེ། མདོ་དོན་གཙོ་བོར་དམིགས་པ་དྲུག་ལྡན་གྱིས། དང་པོ། དར་གོས་ཆེན་དང་རིན་གོང་ཆེ་བའི་རྒྱུ་ཆ་དང་ཆེ་བསྟོད་སྤངས་ནས་རྨང་གཞི་བསྒྲུབ་རྒྱུར་དམིགས། གཉིས་པ། གང་ཟག་སོ་སོའི་འདོད་བློ་ཁེངས་པ་ཞིག་ཡོང་རྒྱུར་ཆ་མ་གཏོགས་ལའང་གཞི་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་མཐར་སོན་འབྱུང་རྒྱུའི་ས་བོན་གྱི་ཚུལ་དུ་དམིགས། གསུམ་པ། ཡ་རབས་སྤྱོད་བཟང་གི་བསླབ་པ་རྒས་གཞོན་གྱི་གུས་ལུགས་མཚོན་དོན་དུ་དམིགས། བཞི་པ། སྔོན་བྱོན་མཁས་དབང་དང་ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་རང་གཞུང་དབུས་སྨན་རྩིས་ཁང་བཅས་ཀྱི་བཀའ་དྲིན་མཚོན་དོན་དུ་དམིགས། ལྔ་པ། བརྗོད་བྱ་དང་བརྗོད་དོན་རྣམས་དཔལ་ལྡན་རྒྱུད་བཞིའི་དགོངས་འགྲེལ་མཚོན་བརྗོད་དུ་དམིགས། དྲུག་པ། སྨན་པ་རྣམས་བློ་གཤགས་དང་དམ་ཚིག་དྲུག་ལྡན་གྱི་གནང་རིགས་དང་རྗེས་འབྲང་གི་དྲན་རྟེན་དུ་དམིགས་ཏེ་གཞི་བཞག་ཡོད་ཀྱང་། རྗེས་སུ་སྤྱི་ཚོགས་ཡར་རྒྱས་ཀྱི་འཕོ་འགྱུར་དང་བསྟུན་བཟོ་དབྱིབས་དང་རྒྱུ་ཆ་ནང་དོན་བཅས་འགྲེལ་བརྗོད་ཁ་སྐོང་གནང་རྒྱུ་གལ་ཆེ་ཞིག་ཡིན། སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་དང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས། སློབ་མཐར་གོས་ཆས་གསར་བཟོའི་དམིགས་ཡུལ་འགྲེལ་བརྗོད་གནང་བ་ནང་ལྟར་ནང་ཤེས་ཡོན་ཡང་དེ་ལྟར་ཡོང་ཐབས་དགོས་པའི་གསུང་བཤད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བསླབ་པ་མཐར་སོན་སྨན་པ་དང་རྩིས་པ་ཚོས་སྤྱི་ཚོགས་ནང་ཕན་པ་སྒྲུབ་པའི་ལས་དོན་གནང་དགོས་པ་དང་། ད་དུང་ཡིན་ན་ཡང་མུ་མཐུད་ཉམས་མྱོང་རིམ་བསགས་ཀྱི་ཐོག་ནས་སློབ་སྦྱོང་གནང་དགོས་པ་དང་། རིགས་གཅིག་རྐང་འཛིན་ཡོང་ཐབས་ཀྱི་ཐོག་ལ་བསམ་བློ་གཏོང་དགོས་པའི་གསུང་བཤད་གནང་ཡོད་པ་རེད། ང་ཚོས་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བཀའ་སློབ་ཕེབས་པ་དེ་གའི་དེ་སྒྲུབ་ཐུབ་པ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་སློབ་སྤྱི་མཆོག་ནས་སྙན་སེང་གནང་བ་ནང་བཞིན་བྱས་རྗེས།༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བྱས་ནས། ད་སྨན་གྱི་ཐོག་ལ་ཡིན་པ་ཡིན་ནའི། སྨན་གྱི་རིག་པའི་གནས་འདི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་པོ་ཅིག་ཡིན་པའི་ཆ་ནས། དེའི་ནང་ལ་ཡང་ད་ལྟ་བར་དུ་ང་ཚོ་དམིགས་བསལ་གྱི་ཅིག་རིགས་གཅིག་རྐང་འཛིན་གྱི་ལས་རིམ་གྱི་ཐོག་ལ་ཡང་འགྲོ་བ་ཅིག་མངོན་མ་སོང་། དེའི་ཐོག་ལ་ཡང་ད་ལྟ་ཅིག་འབད་བརྩོན་གནང་གི་ཡོད་གསུང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཕྱི་ལུགས་ཀྱི་འགྲོ་ལུགས་གཞིར་བཟུང་གིས་ད་ལྟའི་ད་ལོ་ལོ་ནས་བྱས་ནས་འགོ་བཙུགས་བྱས། ཨ་ནི་སློབ་མཐར་སོན་པ་དེ་གའི་དེ་སོ་སོ་སོའི་གི་སློབ་སྦྱོང་དང་སློབ་སྦྱོང་གི་ཚད་དང་མཐུན་པའི་གི་ཨ་ནི་གྱོན་ཆས་གསར་པ་ཕལ་ཆེར་ད་ལྟ་དེ་སློབ་སྤྱིའི་སྐྱོར་རའི་ནང་ལོགས་ལ་ཡ་འགྲེལ་བཤད་དང་རིང་ཤོས་སུ་ཆགས་བསྡད་ཤག་ཕྱོགས་གཅིག་ནས་གསར་གཏོད་གནང་བ་དེ་ཡག་པོ་རེད། དེ་ཕྱི་ལུགས་འགྲོ་སྟངས་ཐོག་ནས་ང་ཚོ་དེང་སང་ སྨན་རྩིས་ཁང་ནང་ལོགས་ལ་འདུག་སེ་གསར་གཏོད་གནང་པ་འདི་བསྔགས་བརྗོད་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཕྱིའི་གི་ད་གྱོན་ཆས་གཅིག་པོ་མ་ཡིན་པའི་གི་ཨ་ནི་ནང་གི་ང་ཚོ་ཅིག་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཡང་འགྱུར་བ་ཆེ་ཙམ་ཅིག་བཏང་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་རིང་འདི་གནད་ཡོད་ཚང་མ་ཡོད་པ་སོང་ཙང་བར་ལམ་ནས་ཟེར་དགོས་རེད། ད་ལོ་མང་པོ་ཅིག་ནས་སྨན་རྩིས་ཁང་ནང་ལོགས་ལ་ཡང་ཡར་རྒྱས་བཏང་འོས་པ་དང་བཏང་ཐུབ་པ་ག་རེ་ག་རེ་ཡོད་མེད་དེ་ག་དེ་ཨ་ནི་སྐབས་དང་དུས་སོ་སོ་སོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་ཡོད་རེད། དེ་གས་དེ་ད་ལྟའི་སྐབས་དང་བསྟུན་བྱས་གནས་བབ་དང་བསྟུན་ནས་ལག་ལེན་བསྟར་ཐུབ་པ་དང་མ་ཐུབ་པའི་གི་གནས་སྟངས་ག་འདྲས་ཆགས་ཀྱི་འདུག་སྤྱི་བཏང་སྨན་རྩིས་ཁང་ངོས་ནས་ཏན་ཏན་གྱི་ཐུགས་ཞིབ་གནང་གི་ཡོད་ཀྱི་རེད་ལ། ཡིན་པ་ཡིན་ནའི་དངོས་སུ་དེའི་ཐོག་ལ་ཡང་ཁྱེད་རང་ཚོའི་ནང་ལོགས་ནས་ཆེད་མཁས་པའི་གི་ཚོགས་ཆུང་དེ་འདྲ་བཙུགས་བྱས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་ག་རེ་གནང་འདུག་སྨན་རྩིས་ཁང་ལ་ཡང་བཀའ་སློབ་རིམ་པ་ཕེབས་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་ནང་དོན་རེ་རེ་བྱས་ནས་ངས་ད་ལྟ་བཤད་ནས་ཚར་ཡ་ཡོད་མ་རེད་ལ། རྣམ་པ་ཚོ་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་དེའི་ནང་ལོགས་ནས་ག་རེ་ག་རེ་ལག་ལེན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དཔེ་མི་སྲིད་རྒྱ་ཆེན་པོ་རེད། ཆོས་ཡིན་ནའི་རེད། ཆབ་སྲིད་ཐོག་ལ་ཡིན་ནའི་རེད། ཨ་ནི་ད་ལྟ་ལྷག་པར་དུ་དེའི་འབྲེལ་ཡོད་སྨན་ཐོག་ལ་འགྲོ་བཞིན་པ་ཡིན་ན། སྐུ་མདུན་གྱི་བཀའ་སློབ་རིམ་པ་ཕེབས་ཡོད་པ་འདི་གའི་འདི་ནང་ལོགས་ནས་ད་ད་ལྟའི་གི་དུས་ཚོད་དང་འཚམས་པའི་གི་ལག་ལེན་བསྟར་ཐུབ་པ་ག་རེ་ག་རེ་འདུག་ང་ཚོས་བྱེད་ཐུབ་པ་ག་རེ་ག་རེ་ཡོང་ས་རེད། འདི་གའི་འདི་མ་ཅིག་ཚོགས་ཆུང་ཅིག་བཙུགས་བྱས་དེའི་ནང་ལོགས་ནས་ད་ལྟའི་དུས་ཚོད་ལ་འདི་བསྟར་ཐུབ་ས་འདི་བསྟར་ཐུབ་ས་འདི་བསྟར་ཐུབ་ས་འདི་གཞུང་མང་ཅིག་ལ་ཡར་བསྟར་དགོས་ཡ་ཆགས་ཀྱི་མེད་འགྲོ་ཟེར་ཡ་ཅིག་མར་བང་ཅིག་སྒྲིག་ཐུབ་པ་ཡིན་ན། ཨ་ནི་དེ་དེ་བཞིན་གྱི་ཨ་ནི་ཁྱེད་རང་ཚོའི་གི་སློབ་ཚན་ནང་ལ་ཡང་གསར་དུ་བཅུག་ཡ་ཡིན་ནའི་རེད། ད་ནང་བཞིན་གྱི་ཉམས་ཞིབ་ནང་ལོགས་ལ་ཡ་ཅིག་གསར་པ་བྱེད་དགོས་ཡ་དེ་འདྲ་ཡིན་པ་ཡིན་ནའི་རེད། ཕྱི་ལུགས་ཀྱི་སྨན་དང་མཐུན་པའི་ཐོག་ནས་ཡང་ཅིག་མཉམ་འབྲེལ་གྱི་ཐོག་ནས་བྱེད་དགོས་ཡ་བཟོ་འདྲ་པོ་དེ་འདྲ་ག་རེ་ག་རེ་འདུག་དེ་ཚོའི་ཐོག་ལ་ཡ་ཐུགས་ཞིབ་གནང་དགོས་ཡ་འདི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དངོས་གནས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་གོ་སྐབས་འདི་དང་སྟབས་བསྟུན་བྱས་དེ་ཅིག་ཞུ་ཡག་གི་འདོད་པ་བྱུང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཀྱང་བསླབ་པ་མཐར་སོན་ཚོས་དངོས་སུ་ལས་དོན་གནང་སྐབས་ནད་པར་བྱམས་སྐྱོང་ཐོག་ནས་བཅོས་ཐབས་གནང་དགོས་པ་དང་། ཚང་མས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྨན་རྩིས་ཁང་གི་བཀའ་དྲིན་གཉིས་དྲན་པའི་ཐོག་ནས་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཞབས་འདེགས་ཧུར་ཐག་ཞུ་དགོས་པའི་གསུང་བཤད་གནང་ཡོད་པ་རེད། དངོས་སུ་ཕྱག་ལས་གནང་བའི་སྐབས་སུ། ཨ་ནི་ད་ཅི་དེ་དཔལ་ལྡན་ཚོགས་གཙོས་གསུངས་ནང་བཞིན། ནད་པ་ལ་ཡ་གཟིགས་པའི་སྐབས་སུ་ཨ་ནི་བྱམས་དང་སྙིང་རྗེའི་ཐོག་ནས་སྐྱོང་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ནད་པ་ཐོག་ནད་པ་འདི་གའི་ལ་ཡ་བཀའ་མོལ་གནང་སྟངས་དང་འདི་གའི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀྱི་ནི་ནད་པ་ལ་ཡ་གཟིགས་རྟོག་གནང་ཡ་རེད། བཀའ་མོལ་གནང་ཡ་རེད། འདི་གས་ད་སྨན་པ་སློབ་སྦྱོང་ཐོན་པ་ཙམ་གྱིས་ཨ་ནི་ཡང་འདི་གས་ཆ་ཚང་ཅིག་ཚང་མ་ལ་ཡོང་ཡ་དེ་འདྲའི་ཡོད་མ་རེད། དེ་ཡིན་དུས་ཀྱི་འདི་གས་ད་སོ་སོ་སྨན་པའི་གི་སློབ་སྦྱོང་ཐོན་ནས་ཉམས་མྱོང་བསགས་ཀྱི་བསགས་ཀྱི་མི་ཡིན་དུས་ཀྱི་ནི་ད་ཚང་མ་ལ་རེད་བ། ཅིག་སོ་སོའི་གི་སྤྱོད་པ་ཐོག་ནས་རེད། སྐད་ཆ་བཤད་སྟངས་དང་ག་རེ་ཡིན་ནའི་དཀའ་ངལ་ཡོང་གི་ཡོད་རེད། ད་ཡིན་དུས་ཀྱི་ད་འདི་གས་ཉམས་མྱོང་བསགས་ཀྱི་བསགས་ཀྱི་ཨ་ནི་སོ་སོའི་ངོས་ནས་ཡར་རྒྱས་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། དེ་ནང་བཞིན་སྨན་རྩིས་ཁང་གི་མཐོ་སློབ་རེད། དམིགས་བསལ་གྱི་བོད་ཀྱི་སྨན་རྩིས་ཁང་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་བསྟི་གནས་ང་ཚོ་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། དེ་བརྩིས་པ་ནང་བཞིན་ནི་ད་ལྟ་བར་དུ་ད་ལོ་53ལྷག་ཅིག་རྣམ་པ་ཚོ་གི་ཕྱག་ལས་ཧུར་ཐག་གནང་དང་གནང་བཞིན་པ་རེད། གཙོ་བོ་ད་འདི་ད་ལོ་ལོ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་དུས་ཚོད་ཅིག་ང་ཚོ་འདུག་འཛིན་སྐྱོང་བཀའ་ཤག་ངོས་ནས་འདུག་ཞུས་གནང་གི་ཡོད་རེད། དེ་དང་སྟབས་བསྟུན་པའི་ཐོག་ནས་སྨན་རྩིས་ཁང་གི་བོད་ཀྱི་སྨན་རྩིས་ཁང་ཐོག་ནས་ཡང་ད་འདིའི་ཐོག་ལ་ག་རེ་གནང་ཡ་འདུག་ད་སྨན་རྩིས་ཁང་འདི་དབུ་བརྙེས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་ཞིག་བསྐྱོན་པའི་ཐོག་ནས་ད་ལྟའི་གནས་སྟངས་འདི་ད་ལྟ་ག་པར་སླེབས་རེད། དེ་གས་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་པ་ཚང་མས་ཀྱི་ཐུགས་ལ་བཞག་ཡ་དང་། དེ་ནང་བཞིན་མི་ཐོག་རྒན་པ་ཚོ་གིས་དཀའ་ལས་མང་པོ་ཞིག་བསྐྱོན་ཡོད་རེད། འདི་གས་ཆུད་ཟོས་ལ་མ་འགྲོ་བའི་ཚང་མས་ཀྱིས་དཀའ་ལས་རྒྱག་ཡ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། མཐོ་སློབ་དབུ་བརྙེས་ནས་ལོ་53འཁོར་བའི་དུས་ཚོད་དང་བསྟུན་ནས་ད་ལྟ་དམིགས་བསལ་ད་ལྟ་སྨན་རམས་པ་དང་བཀའ་བཅུ་པ་སློབ་ཐོན་བཀའ་བཅུ་པ་ལ་ཡ་ དེང་དུས་དང་མཐུན་པའི་གི་ད་སོ་སོའི་གོ་མིང་དང་འཚམ་པའི་གི་སློབ་སྦྱོང་གི་ཤེས་ཚད་དང་འཚམ་པའི་གི་ཨ་ནི་གྱོན་ཆས་གསར་བཟོ་འདུག་སེ་བྱས་ནས་གནང་ནས་མཛད་སྒོ་སྲུང་བརྩི་ཞུས་ཡོད་རེད། དུས་འདི་ཙམ་པ་ལ་ད་དེ་ང་རང་སེམས་གཏིང་ནས་ད་དེ་ཕྱིའི་གྱོན་ཆས་ཀྱི་རྣམ་པ་ལ་ད་དེ་ཙམ་གྱི་ད་ཅིག་གི་དེང་དུས་ཀྱི་འགྲོ་སྟངས་ཙམ་རེད་མ་གཏོགས་གལ་ཆེ་ཤོས་དེ་ང་ཚོ་དེ་གྱོན་ཆས་དེའི་སྒང་ལ་ཡ་མཚོན་དོན་མང་པོ་ཅིག་འགྲེལ་བརྗོད་གནང་ཡོད་རེད། དམིགས་བསལ་མཚོན་དོན་དེ་གས་ང་ཚོ་གི་སྲོལ་རྒྱུན་རིག་གཞུང་གི་ནང་གི་ཡ་སྙིང་པོ་འདྲ་པོ་དེ་གས། གསོ་བ་རིག་པ་ཉམས་སུ་ལེན་མཁན་གྱི་ཨ་ནི་སྨན་པ་གཅིག་གི་ཀུན་སྤྱོད་དང་ཨ་ནི་ལྷག་པར་དུ་དཔལ་ལྡན་རྒྱུད་བཞི་ད་ག་ནང་བཞིན་གྱི་སྨན་པའི་གི་ཤེས་ཡོན་གནས་ཚད་མང་པོ་ཅིག་མཚོན་གྱི་ཡོད་རེད། དེ་ཙམ་པ་ལ་དེ་གོན་པའི་སྐབས་སུ་ད་དེ་གས་མཚོན་གྱི་ཡོད་བསམ་པའི་གི་བསམ་བློའི་ནང་ལ་ཨ་ནི་ད་ཅིག་དྲན་པར་བྱས་པའི་དབང་གིས་ཨ་ནི་ང་རང་སེམས་ནང་ལ་ཡང་ད་ཕྱིའི་རྣམ་པ་ཙམ་མ་ཡིན་པ། ཨ་ནི་ནང་གི་གཏིང་གི་ཡ་མཚོན་དོན་དེ་འདྲས་ཅིག་ཡོད་བསམ་པའི་གི་སེམས་ཀྱི་ནང་ལ་ཡ་དམིགས་བསལ་ཚོར་བ་འདྲ་པོ་དེ་འདྲས་འདུག་ཞུ། ད་རིང་ང་ཚོ་དེ་སྨན་རྩིས་མཐོ་སློབ་ཁང་དབུ་བརྙེས་ནས་ལོ་53་འཁོར་བའི་དུས་དྲན་འདི་དང་གཅིག་བྱས། ཨ་ནི་ད་ལོ་ང་ཚོ་བོད་མིའི་སྒྲིག་འཛུགས་ནས་ཨ་ནི་2014་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་ཨ་ནི་དྲན་གསོ་ཞུ་ཡས་དེ་འདི་གཉིས་གཅིག་བྱས། འདིའི་བསྟུན་པའི་ང་རང་ཚོ་སྤྱིར་བཏང་ནས་རིག་གཞུང་འདི་ད་ལོ་ད་གོང་དུ་དེ་མཛད་སྒོའི་སྐབས་སུ་སྙན་སྒྲོན་ཞུས་པ་ནང་བཞིན་ལོ་ངོ་4000་ལྷག་ཅིག་གི་ལོ་རྒྱུས་ཡོད་ནས་འདི་དེ་ཨ་ནི་དེང་དུས་རྒྱལ་བའི་བཀའ་སློབ་དང་དགོངས་པ་ཨ་ནི་གཞི་བྱས་ཨ་ནི་དེང་རབས་དང་ཨ་ནི་ང་ཚོ་མ་སོ་ནས་ཀྱི་ཨ་ནི་གང་ཅི་གང་ཚོ་མ་སོ་ནས་ཀྱི་མཉམ་གཤིབ་བཟོ་འདྲ་ཞིག་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་དེ་ད་རིང་ཨ་ནི་དུག་ལོག་གྱོན་ཆས་འདི་གསར་པ་བཟོས་བྱས་ཨ་ནི་འདི་ཨ་ནི་ང་ཚོ་མ་སོ་ནས་ཀྱི་ད་ཕྱི་ལུགས་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཨ་ནི་གཅིག་མཚུངས་བཟོ་འདྲ་ཞིག་གང་ཐུབ་ཐུབ་བཟོ་ཡ་ཞིག་དང་དེ་འདྲའི་ཐོག་ནས་ང་ཚོ་མ་སོ་ནས་དུས་རབས་21་ལ་ཡ་ཨ་ནི་ང་ཚོ་ཁ་ཕྱོགས་པ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ལ་ཡ་ཨ་ནི་འདི་ངོས་འཛིན་ཞུ་གི་ཡོད། འདི་ད་ང་རང་ཚོ་དེ་ཨ་ནི་འདི་ང་རང་ཚོ་སྐབས་སུ་དེ་འདྲའི་བྱུང་བ་དེ་ནི་ཞིག་བཀྲ་ཤིས་པོ་རེད་ཅེས་རེད་བསམ་གྱི་འདུག་ལགས་སོ། ང་ཚོ་ཚང་མ་དངོས་གནས་ག་ལབ་དགོས་རེད་ད། དུས་ཚོད་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་སྨན་སློབ་ཐོན་ནས་ད་ཉམས་གསོ་ལོ་གཅིག་བྱས་འདི་རྗེས་ལ་ད་བཀའ་བཅུ་པ་ཐོན་ཡོད་རེད་བ། བཀའ་བཅུ་པ་ཐོན་ཚར་བའི་རྗེས་ལ་ནི་ལོ་10་གི་ད་ཉམས་མྱོང་བསགས་ནས་ད་ཁོངས་མ་འདྲ་མ་འདྲ་དེ་འདྲ་ཡོད་ར། ཡན་ལག་སྨན་ཁང་དང་ད་ནང་བཞིན་ཉམས་ཞིབ་དང་ད་ནང་བཞིན་མཐོ་སློབ་དང་སོགས་པའི་གི་ཨ་ནི་སྡེ་ཚན་མང་པོ་ཅིག་ལ་ད་ལོ་10འི་རིང་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཚང་མ་ཡང་གཅིག་འཛོམས་ནས་ཡན་ལག་ཁག་མང་པོ་ཞིག་ནས་འཛོམས་ནས་དབུས་ལ་ཨ་ནི་ཟླ་བ་གཅིག་ཙམ་ཡང་ང་ཚོ་སྦྱོང་བརྡར་བྱས་ར། ཨ་ནི་ཟབ་སྦྱོང་ཚུགས། ཨ་ནི་དེ་རྗེས་ལ་ང་ཚོ་ཡིག་རྒྱུགས་བཏང་བྱས་ཨ་ནི་སྨན་རམས་པའི་གི་ཨ་ནི་ལག་འཁྱེར་དེ་དེ་རིང་བྱུང་དུས་ག་ལ་ང་ཚོ་ཚང་མ་དངོས་གནས་ཡང་ཕྱོགས་མཐའ་ཁག་ཚང་མ་ནས་སློབ་གྲོགས་ཚང་མ་གཅིག་འཛོམས་ཨ་ནི་གཅིག་སྤྲོ་སྐྱིད་བཏང་ཡ་ད་དགའ་ཚོར་སྐྱེ་ཡ་གི་ད་ཨ་ནི་དུས་ཚོད་བཟང་པོ་ཞིག་རེད་བསམ་གྱི་འདུག་ཡང་ད་རིང་དུས་དྲན་དང་བསྟུན་ནས་སྨན་རྩིས་ཁང་ནང་ཕྱག་ལས་གནང་ནས་ལོ་ངོ་30་དང་20་འཁོར་མཁན་ཚོར་བྱ་དགའ་ཡང་གནང་ཡོད་པ་རེད། ཀུན་བཟང་བསྟན་འཛིན་ལགས་བཞེངས་རོགས་གནང་། རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་དགེ་འདུན་པ་ཚུལ་ཁྲིམས་སྐལ་བཟང་ལགས་དང་དགེ་འདུན་པ་བློ་བཟང་སྦྱིན་པ་ལགས་གཉིས་ཀྱི་གཟུགས་གཞིའི་གནས་སྟངས་ཛ་དྲག་ཆགས་ཡོད་པའི་གནས་ཚུལ་ཞིག་ཐོན་ཤག་སྐུ་ཞབས་ཨ་ཇིད་ཀུ་མར་རྡོ་ཝལ་ཞུ་བ་ཉེ་ཆར་ཕྱི་ཚེས་30་ཉིན་རྒྱ་གར་རྒྱལ་ཡོངས་བདེ་སྲུང་སློབ་སྟོན་པར་བསྐོ་གཞག་གནང་འདུག་སྲིད་བློན་གསར་པ་སྐུ་ཞབས་ན་རེན་དར་མོ་དི་མཆོག་གི་གཞུང་འཛིན་གསར་པའི་འོག་རྒྱལ་ཡོངས་ཀྱི་བདེ་སྲུང་སློབ་སྟོན་པར་བསྐོ་གཞག་གནང་བའི་སྐུ་ཞབས་རྡོ་ཝལ་མཆོག་ནི་དེ་སྔོན་རྒྱ་གར་གསང་བའི་ལས་ཁུངས་ཀྱི་གཙོ་འཛིན་གནང་ཡོད་པ་དང་། བགྲེས་ཡོལ་དུ་ཕེབས་རྗེས་རྒྱལ་སྤྱིའི་བི་ཝེ་ཀ་ནན་ད་ཐེབས་རྩའི་འགན་འཛིན་གནང་སྐབས། ཁོང་གིས་རྒྱ་གར་གྱི་བདེ་སྲུང་གནས་སྟངས་ཐོག་གདོང་ལེན་བྱེད་དགོས་པའི་གནད་དོན་སྐོར་དང་། དེ་བཞིན་རྒྱ་གར་གྱི་ཕྱི་སྲིད་སྐོར་དང་བཙན་བྱོལ་བོད་མིའི་གནས་སྟངས་དང་བོད་མིའི་ཆབ་སྲིད་གནས་སྟངས་སྐོར་སོགས་དེབ་མང་དག་ཞིག་བྲིས་རྩོམ་གནང་ཡོད་པ་རེད། མ་ཟད་ཁོང་གི་ཟིན་བྲིས་དྲ་ཚིགས་ཐོག་ཕྱི་ལོ་2011་ལོའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་སྐུ་དབང་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་དེས། བོད་ཀྱི་འཐབ་རྩོད་ཡུན་རིང་གནས་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་བ་མ་ཟད། དངོས་ཡོད་གནས་ཚུལ་དང་མང་གཙོའི་ལམ་ལུགས་ཀྱི་འགྲོ་སྟངས་དང་མཐུན་པའི་བཞེངས་ཕྱོགས་ཤིག་ཡིན་པས། བསྔགས་བརྗོད་ཤུགས་ཆེ་དང་བཅས་ཟིན་བྲིས་སྤེལ་ཡོད་པ་རེད། ཕྱོགས་མཚུངས་ཁོང་གི་ཟིན་བྲིས་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དབུ་ཁྲིད་འཇོན་ཐང་འོག་བོད་མི་རྣམས་ལ་བོད་དོན་འཐབ་རྩོད་ལ་སྙིང་སྟོབས་དང་རེ་བ་གསར་བ་ཞིག་སླེབས་ཡོད་པ་དང་། བཙན་བྱོལ་ནང་བོད་མིའི་གྲངས་ཚད་དེ་ཙམ་མང་པོ་མེད་ཀྱང་བོད་ནང་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏོང་ཐུབ་རྒྱུར་ནུས་པ་ཏན་ཏན་འདོན་ཐུབ་ཅེས་གསུངས་ཡོད་པ་རེད། ཕྱི་ལོ་2011་ལོའི་ཟླ་བ་དྲུག་པའི་ནང་ཁོང་གིས་རྒྱལ་སྤྱིའི་བི་ཝེ་ཀ་ནན་ད་ཐེབས་རྩའི་འགན་འཛིན་གནང་སྐབས། སྲིད་སྐྱོང་མཆོག་ཐེབས་རྩ་ཁང་དུ་མགྲོན་འབོད་ཞུས་གནང་སྟེ་བོད་ནང་གི་འཛུགས་སྐྲུན་ཡར་རྒྱས་སྐོར་གྱི་བརྗོད་གཞི་ཐོག་གོ་བསྡུར་སྦྱང་བཤད་ཡང་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་བཞི་པའི་ཚེས་6་སྔ་མ་དང་ཕྱི་ཟླ་དྲུག་པའི་ཚེས་3་རེས་གཟའ་མིག་དམར་དང་། རེས་འགྲོགས་ཟླ་སྐར་རྒྱལ། འབྱུང་འཕྲོད་མེ་གཉིས་ཡིན་པའི་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་དང་ལྷ་གསོལ་བྱེད་པ་དང་། ཆོས་བྱེད་འགོ་བཙུགས་པ། ནོར་ལྷར་མཆོད་པ། ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པར། ཁྱི་གསར་གསོ་བ། ཆུ་རགས་བཟོ་བ། དམག་དཔོན་སོགས་བསྐོ་གཞག་བྱེད་པར་བཟང་། དེ་བཞིན་བྱ་སྤྲེལ་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད། འོན་ཀྱང་། དེ་ཉིན་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱབ་བྱེད་ཡག་དང་ཁང་པའི་རྨང་འདིང་བ་སོགས་ལ་ངན་པ་ཡིན། གཞན་ཡང་། དབུལ་ལྷག་འཁེལ་བཞིན་ཡོད་པས་ནོར་ཕོན་ཆེན་ཕྱི་ལ་གཏོང་བར་ངན་པ་འཛེམ། གལ་ཏེ་རྒྱུ་ནོར་དང་བག་མ་སོགས་ཕྱི་ལ་གཏོང་དགོས་ཚེ་དབུལ་ལྷག་གི་སྒྲིབ་བཅོས་ངེས་པར་དུ་བྱེད་དགོས་པ་ཡིན། དེ་ཡང་དབུལ་ལྷག་གི་སྒྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས། དེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལྷག་གི་ཉེས་པ་ཞི་ཐུབ་ཀྱི་ཡོད། ཐུགས་རྗེ་ཆེ་གནང་།